སྐུ་ཁམས་བཟང་། འདི་Voice of America ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་ཡིན། དེ་རིང་བོད་རྒྱལ་ལོ་2143བོད་ཟླ་8པའི་ཚེས་པ་20དང་ཕྱི་ལོ་2016ཟླ་བ་10པའི་ཚེས་20གཟའ་ཕུར་བུའི་ཉིན་གྱི་ལས་རིམ་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་མིའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་ནང་ཆིབས་བསྒྱུར་སྐབས་ཡུལ་མི་སྟོང་ཕྲག་མང་པོས་ཕེབས་བསུ་ཞུས་པ་ནི་རྒྱལ་ཁབ་དེའི་དབུ་ཁྲིད་དམ་པ་ཝཱ་སི་ལབ་ཧ་ཝལ་དང་གོང་ས་མཆོག་གི་མཛའ་མཐུན་གྱི་འབྲེལ་བ་མུ་མཐུད་གནས་པ་མཚོན་གྱི་ཡོད་ལ། ཁ་སང་གཟའ་ལྷག་པའི་ཉིན་ཅེཀ་གྲོས་ཚོགས་སུ་གདན་འདྲེན་ཞུས་ཏེ་གྲོས་ཚོགས་འཐུས་མི་དང་ལས་བྱེད་རྣམ་པར་མཇལ་འཕྲད་མཛད་འདུག་གོང་ས་མཆོག་དང་གྲོས་ཚོགས་འཐུས་མི་རྣམ་པ་ཅོག་ཙེ་གཅིག་གི་སྟེང་དུ་ལྷན་དུ་བཞུགས་ཏེ་བཀའ་མོལ་གནང་ཡོད་པ་རེད། སྲིད་འཛིན་ཟུར་པ་ཧ་ཝལ་མཆོག་འདས་གྲོངས་ཕྱིན་ཟིན་ན་ཡང་ཁོང་གི་དགོངས་བཞེད་ལྟར་དམངས་གཙོ་དང་ཞི་བདེའི་ཕུགས་བསམ་མངོན་དུ་གྱུར་ཆེད་ལས་གཞི་སྣ་ཚོགས་ཡོད་པ་ནས་གལ་ཆེ་བ་གཅིག་ནི་Forum་2000ཞེས་པ་དེ་ཡིན་པ་དང་ཚོགས་འདུར་སླར་ཡང་གོང་ས་མཆོག་གདན་འདྲེན་ཞུས་ཡོད་པ་རེད། ཉེ་ཆར་གོང་ས་མཆོག་དང་སི་ལོ་ཝཱ་ཀི་ཡའི་དབུ་ཁྲིད་དབར་མཇལ་འཕྲད་བྱུང་ཡོད་པ་དང་འབྲེལ་ཁ་སང་གོང་ས་མཆོག་གིས་ཅེཀ་ནང་མི་མང་ལ་གསུང་བཤད་གནང་བའི་སྐབས་ཉིན་ཤས་གོང་ངོས་དང་སི་ལོ་ཝཱ་ཀི་ཡའི་སྲིད་འཛིན་ཨན་ཌི་རེས་ཁིས་ཀ་མཇལ་འཕྲད་བྱུང་། ཁོང་ནི་སྲིད་འཛིན་ཟུར་པ་ཧ་ཝལ་གྱི་རྗེས་འབྲང་པ་ངོ་མ་ཞིག་རེད་ཅེས་ཐུགས་དགྱེས་ཚོར་གྱིས་འགྲེལ་བརྗོད་གནང་འདུག་གོང་ས་མཆོག་གིས་ཅེཀ་གི་སྲིད་འཛིན་འདས་པོ་ཧ་ཝལ་དང་འབྲེལ་བ་ཟབ་པོ་ཡོད་པར་བརྟེན། ཁོང་གིས་རྒྱལ་ཁབ་ནང་མ་འོངས་པར་མུ་མཐུད་ཆིབས་བསྒྱུར་གནང་རྒྱུའི་དམིགས་བསལ་འོས་འགན་ཚོར་གྱི་ཡོད་ཅེས་མང་ཚོགས་ཀྱི་དྲི་བར་ལན་གསུངས་ཡོད་པ་རེད། The concept of oneness of humanity. དེ་ནས་ནེ་ཝ་ཌའི་གྲོང་ཁྱེར་ལོས་ཨན་ཇེ་ལིས་རུ་གཟའ་ལྷག་པའི་དགོང་མོར་ཨ་མི་རི་ཀའི་སྲིད་འཛིན་འོས་མི་གཉིས་ཀྱི་བགྲོ་གླེང་མཐའ་མའམ་ཐེངས་གསུམ་པར་ཞུགས་པའི་སྐབས་སུ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱིས་ཡོང་རྒྱུ་བསྡད་པའི་འོས་བསྡུའི་གྲུབ་འབྲས་ཁས་ལེན་གནང་རྒྱུར་ངོས་ལེན་གནང་མེད་པ་རེད། སྲིད་འཛིན་འོས་མི་གཉིས་ཀྱིས་ར་ཤི་ཡ་དང་ཕྱི་མི་གནས་སྤོའི་གནད་དོན། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་དུ་ཁྲིམས་དཔོན་བསྐོ་གཞག་གནང་རྒྱུ་སོགས་གལ་ཆེའི་གནད་དོན་ཐད་འགལ་ཟླའི་ལྟ་ཚུལ་དང་ལངས་ཕྱོགས་བསྟན་ཡོད་པ་རེད། སྐར་མ་90འི་བགྲོ་གླེང་གི་སྐབས་སུ་གལ་ཆེའི་གནད་དོན་གཙོ་བོ་གཅིག་ནི་བགྲོ་གླེང་གཙོ་སྐྱོང་བ་ཁྲིས་ཝ་ལེས་ཀྱིས་སྐུ་ཞབས་ཊམ་གྱི་འོས་བསྡུ་དྲང་པོ་མེད་པའི་སྐྱོན་འཛུགས་ཡང་ཡང་བྱས་པ་དང་འབྲེལ། འོས་བསྡུའི་གྲུབ་འབྲས་ངོས་ལེན་གཙང་མ་ཞུ་རྒྱུ་ཡིན་མིན་དྲི་བ་བཏང་འདུག་སྐུ་ཞབས་ཊམ་གྱིས་སྐབས་དེ་དུས་བསམ་བློ་གཏོང་རྒྱུ་ཡིན། ད་ལྟ་བཤད་ཐུབ་པ་མི་འདུག་ད་ཕན་ཡག་པོ་རྩ་བ་ནས་བྱུང་མ་སོང་། གསར་འགྱུར་བརྒྱུད་ལམ་གྱིས་དྲང་པོ་མ་བྱས་པའི་རྐྱེན་གྱིས་འོས་འཕེན་པའི་བསམ་བློ་བཙོག་པ་བཟོས་པ་རེད་ཅེས་གསུངས་འདུག། And they've poisoned the minds of the voters. དེའི་ཐད་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་སྐུ་ཞབས་ཊམ་གྱི་ལན་འདེབས་དེ་ནི་ཧ་ལས་པའི་ཚབས་ཆེན་པོ་རེད་གསུངས་པ་དང་། དེ་ནི་ཨ་མི་རི་ཀའི་དམངས་གཙོའི་སྲོལ་རྒྱུན་དང་འགལ་ཟླ་ཆགས་ཡོད་ཅེས་གསུངས་འདུག། He is denigrating, he's talking down our democracy. ཁོང་གིས་ང་ཚོའི་དམངས་གཙོའི་ལམ་ལུགས་ལ་མཐོང་ཆུང་དང་དམའ་འབེབས་བྱས་པ་རེད། ཆབ་སྲིད་ཚོགས་པ་གཙོ་ཆེ་གཉིས་ཀྱི་འོས་མིའི་གོ་གནས་ཡོད་མཁན་ཞིག་གིས་དེ་ལྟར་བཤད་པ་དེ་ལ་བློ་ཕམ་ཡོད་ཅེས་གསུངས་འདུག། ད་ལྟ་ཨ་མི་རི་ཀའི་མངའ་སྡེ་30ནང་རྒྱལ་ཡོངས་འོས་བསྡུ་སྔ་པོ་ནས་འཚོགས་བཞིན་པ་ནས་བརྒྱ་ཆ་ཐོན་པ་ལྟར་ན་སྐུ་ཞབས་ཊམ་ལས་ལྕམ་ཧི་ལ་རིའི་འོས་ཤོག་བརྒྱ་ཆ་7གྱིས་མཐོ་བ་སླེབས་ཡོད་པ་རེད། བདུན་ཕྲག་འདིའི་གཟའ་ཟླ་བ་ནས་འགོ་བཙུགས་ཏེ་ཨི་རག་གི་བྱང་ཕྱོགས་གྲོང་ཁྱེར་མུ་སུལ་དུ་ཁ་ཆེའི་རྒྱལ་ཁབ་བམ་ཨའི་སིས་ཟེར་བའི་དྲག་སྤྱོད་པས་ལོ་གཉིས་སྔོན་གྱི་བཙན་བཟུང་ནས་བཅིངས་འགྲོལ་གཏོང་ཆེད་དམག་འཐབ་ཆེ་ཁག་ཞིག་འགོ་བཙུགས་ཡོད་པ་རེད། གཟའ་ལྷག་པའི་ཉིན་དྲག་སྤྱོད་པའི་དྲིལ་བསྒྲགས་ཀྱི་བརྙན་པར་སྤེལ་བའི་ནང་། གྲོང་ཁྱེར་མུ་སུལ་གྱི་ལམ་ཁའི་ཐོག་དྲག་སྤྱོད་པའི་དམག་མི་རྣམས་ཀྱིས་ཡ་ང་བག་ཚ་མེད་པའི་ཐོག་སྐོར་གཡེང་བྱེད་བཞིན་ཡོད་པའི་ཆེད་དུ་བརྙན་པར་བཏོན་ཡོད་པ་དང་། དྲིལ་བསྒྲགས་དེ་ལྟ་བུ་བྱེད་མིན་ལ་མ་ལྟོས་པར་དོན་དངོས་ཐོག་ཁོང་ཚོའི་བཙན་ས་བཟུང་རྒྱུ་དེ་ཁག་ཏུ་འགྲོ་བཞིན་འདུག་པས། གཟའ་ཕུར་བུའི་ཉིན་བཤད་ཐུབ་པ་ནི་ཨི་རག་གཞུང་དམག་དང་མཐུན་ཕྱོགས་དམག་དཔུང་གིས་གྲོང་ཁྱེར་གྱི་ཕྱོགས་མཐའ་བསྐོར་ནས་དམག་གི་མདུན་སྐྱོད་བྱེད་རྒྱུ་མགྱོགས་སུ་ཕྱིན་ཡོད་ཅེས་ཨི་རག་གི་སྲིད་བློན་གྱིས་གསུངས་འདུག། གྲོང་ཁྱེར་དུ་མི་ས་ཡ་1དང་ཕྱེད་ཀ་ཙམ་གནས་སྡོད་བྱེད་ཀྱི་ཡོད་པ་དང་། ཁ་ཆེའི་རྒྱལ་ཁབ་ཀྱི་དྲག་སྤྱོད་དམག་མི་5000ཙམ་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། དྲག་སྤྱོད་པ་ཤུལ་མེད་བཟོ་རྒྱུའི་དམག་འཐབ་ཀྱི་ཉིན་གསུམ་པར་ཨི་རག་གཞུང་དམག་དང་ཁ་ཏི་ཤིའི་དམག་དཔུང་རྣམས་གྲོང་ཁྱེར་དེ་མཐའ་བསྐོར་རྒྱུ་རྒྱང་ཐག་ཀི་ལོ་མི་ཊར་25བར་ཐག་ལ་འབྱོར་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ཧྥི་ལི་པིན་གྱི་སྲིད་འཛིན་རོ་ཏྲི་ཀོ་ཌུ་ཏར་རྒྱ་ནག་ནང་སྐོར་སྐྱོད་དུ་ཕེབས་པར་དགའ་བསུ་གནང་པ་མ་ཟད། སྐོར་སྐྱོད་དེ་འགྱུར་བ་གལ་ཆེན་ཞིག་ཕྱིན་པ་མཚོན་གྱི་ཡོད་ཅེས་འགྲེལ་བཤད་བརྒྱབ་འདུག། གཟའ་ཕུར་བུའི་ཉིན་རྒྱ་ནག་གཞུང་གིས་སྲིད་འཛིན་ཌུ་ཏར་ལ་མི་དམངས་ཚོགས་ཁང་ཆེན་མོའི་ནང་དམག་གི་གུས་འདུད་ཆ་ཚང་བ་ཞིག་གནང་སྟེ་འཚམས་འདྲི་ཞུས་འདུག། གཟའ་ཕུར་བུའི་ཉིན་འགོ་ཁྲིད་གཉིས་ཀྱིས་ཡིག་ཆ་གྲངས་13ལ་མིང་རྟགས་བརྒྱབ་སྟེ། གཙོ་བོ་ཚོང་འབྲེལ་དང་། རིག་གནས། ཡུལ་སྐོར། སྨྱོ་རྫས་བཟི་སྨན་བཀག་རྒྱུར་མཉམ་ལས་བྱེད་རྒྱུའི་གྲོས་མཐུན་བཞག་འདུག། འདས་པའི་ལོ་ཤས་རིང་ཧྥི་ལི་པིན་དང་རྒྱ་ནག་དབར་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་ཐད་རྩོད་པ་བྱུང་བ་མ་ཟད། རྒྱལ་སྤྱིའི་ཁྲིམས་ཁང་ནང་ཧྥི་ལི་པིན་གྱི་སྲིད་འཛིན་སྔོན་མས་གྱོད་གཏུགས་ཏེ་རྒྱ་ནག་གིས་བདག་དབང་རྩོད་རྒྱུར་ཁྲིམས་མཐུན་གཞི་རྩ་མེད་པ་གསལ་པོ་ཆགས་པ་མ་ཟད། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་རྒྱང་ཐག་རིང་དུ་ཕྱིན་ཡོད་ཀྱང་། ད་ལྟའི་སྲིད་འཛིན་གསར་པས་རྒྱ་ནག་དང་འབྲེལ་ལམ་ཡག་ཏུ་གཏོང་ཐབས་བྱེད་བཞིན་པ་རེད། དེ་ནས་ང་ཚོའི་གནས་ཚུལ་མཐའ་མ་དེ་ལ་བོད་ཀྱི་གནས་ཚུལ་གསར་དུ་ཐོན་པར་གཞིགས་ན། རྔ་བ་རྫོང་ནས་གྲྭ་བ་ཞིག་གིས་ཞི་བའི་ངོ་རྒོལ་བྱས་པའི་རྐྱེན་གྱིས་ཉེན་རྟོག་པའི་འཛིན་བཟུང་འོག་ཚུད་འདུག། བཙན་བྱོལ་བོད་སྐད་གསར་ལམ་ན་གྲྭ་བློ་བཟང་ཚུལ་ཁྲིམས་ཞུ་མཁན་གྱིས་ལག་ཏུ་གོང་ས་མཆོག་གི་སྐུ་པར་བཟུང་སྟེ། རྔ་པ་རྫོང་གི་སློབ་གྲྭ་ཞིག་གི་མདུན་དུ་བོད་ལ་རང་དབང་དགོས། རྒྱལ་བ་ཡིད་བཞིན་ནོར་བུ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཞེས་སྐད་འབོད་བརྒྱབ་སྟེ་གོམ་པ་བརྒྱབ་ནས་དུས་ཚོད་ཞེ་དྲག་མ་འགོར་བའི་སྔོན་ལ་ཉེན་རྟོག་པའི་འཛིན་བཟུང་འོག་ཚུད་འདུག་དེ་ལས་རྒྱས་པ་གནས་ཚུལ་ཞིག་ད་ལྟའི་ཆར་ཐོན་མི་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།